ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གནས་ཚུལ་དམིགས་བསལ་ཐོན་བསྡད་པ་འདྲ་ཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་གི་ཡིན་ན། ཁོ་རང་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཐོག་ལ་མུ་མཐུད་དྲག་རྒོལ་མི་བྱེད་རྒྱུ་དང་། དེ་བཞིན་གྱི་ད་ད་ལྟ་བར་དུ་བྱས་པ་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གཞུང་འབྲེལ་རང་གི་ཐོག་ནས་དམིགས་བསལ་གྱི་དགོངས་སེལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་འགྲེལ་བརྗོད་བྱེད་སྟངས་དང་ཨི་རན་གྱི་འགྲེལ་བརྗོད་བྱེད་སྟངས་གཉིས་མ་འདྲ་བའི་ཐོག་ནས་ཡང་གདོང་ཐུག་ཆེན་པོ་འདྲ་ཅིག་བྱུང་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་7ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་ཨི་རན་གྱིས་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ད་དྲག་རྒོལ་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙང་པ་ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་བཏང་བ་དེ་ཅི་རེད་འདུག་ཟེར་ཙམ་པ། ད་དེ་རིང་ནས་བཟུང་ཟེར་རྒྱུ་རེད་བ། ད་ཁ་སང་ཁོ་རང་ཚོ་གི་གསལ་བསྒྲགས་བཏང་བ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་ནི་ཨི་རན་གྱིས་དྲག་རྒོལ་མི་བྱེད་རྒྱུ་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲས་བྱས་ཡོད་པ་དང་། ཨ་ནི་ད་ལྟ་བར་དུ་དྲག་རྒོལ་བྱས་ནས་ད་ཕ་ནང་ལ་ཅིག་གཏོར་རྒོལ་གཏོང་རྒྱུ་དང་ཅིག་དེ་འདྲ་གི་གནས་ཚུལ་བྱུང་བ་དེ་ལ་ཨི་རན་གྱི་ངོས་ནས་ཨ་ནི་དགོངས་སེལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ཨི་རན་གྱི་བར་བརྒལ་འགོ་ཁྲིད་ཀྱི་དང་ལྷན་ཁང་ཟེར་རྒྱུ་རེད་བ། Interim Leadership Council ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་གི་ཚོགས་འདུ་ཛ་དྲག་ཚོགས་ནས་དེ་གི་ངོས་ནས་ཨ་ནི་ཐག་གཅོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་གི་འདུག་ཡིན་པ་ཡིན་ན་དེ་དང་མཉམ་དུ་ལས་ཨི་རན་གྱི་སྲིད་འཛིན་དེ་གིས་ད་ངས་ད་གིན་བརྙན་ཐུང་བཟོས་པ་ནང་བཞིན་རེད། ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་ལ་ཅིག་ད་མགོ་བཏགས་ཞུ་ཟེར་རྒྱུ་ཡོད་རེད་བ། ཌོ་ནལ་ཁྲམ་གྱིས་བཏོན་པའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགོ་བཏགས་ཞུ་དགོས་ཟེར་ཡ་དེ་ལ་ཨ་ནི་དུས་ནམ་ཡང་ཨ་ནི་ཅིག་ཨི་རན་གྱིས་མགོ་བཏགས་ཞུ་གི་མ་རེད་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ཨི་རན་གྱི་སྲིད་འཛིན་མ་སུའུ་ད་པེ་རེ་ཛེ་ཤི་ཁན་ལབ་ཡ་ཁོ་རང་གིས་ཨི་རན་གྱི་ད་ལྟ་གཞུང་འབྲེལ་གྱི་གསར་ཁང་ཟེར་གི་རེད་བ། དེའི་གི་ནང་ལོགས་ནས་བརྒྱུད་ནས་ཨ་ནི་ཁོ་རང་གིས་མར་གསལ་བསྒྲགས་དེ་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཅིག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཁོ་རང་གིས་བཤད་པའི་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་གྱིས་ཕ་ནང་ལ་དྲག་རྒོལ་བྱས་པ་ཡིན་ན་རང་བཞིན་གྱི་ཕ་ནས་གི་ད་ཆི་ཟེར་དགོས་རེད་ཅིག་མངའ་ཁུལ་གྱི་བདེ་འཇགས་སྤྱི་ཡོངས་ནས་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ། ད་དེ་འདྲ་ཅིག་རེད་ཡོང་དུས་དེའི་ཨ་ནི་ཅིག་མི་ཡོང་ཡ་ཆེད་དུ་གཙོ་བོ་ཅིག་ཡིན་ཁུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་བར་དུ་ད་ཅིག་ཕ་ནང་ལ་དྲག་རྒོལ་བྱས་ནས་གཏོར་རྒོལ་གཏོང་རྒྱུ་དེ་འདྲ་གི་ཐོག་ནས་ཨི་རན་གྱི་ངོས་ནས་ཨ་ནི་དགོངས་སེལ་ཞུ་རྒྱུ་ཡིན། དེ་འདྲ་ལབ་པ་དང་མཉམ་དུ་གཞན་པ་ཅིག་ཅི་ལབ་འདུག་ཟེར་ཙམ་པ། ད་ཨི་རན་གྱིས་དྲག་རྒོལ་མི་བྱེད་ཡ་ཟེར་རྒྱུ་དེ། གལ་སྲིད་ཨ་ནི་ཅིག་ད་ལྟ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གིས་ཚུར་ལ་དྲག་རྒོལ་བྱས་པ་ཡིན་ན་ཨ་ནི་ཨི་རན་གྱིས་ཕར་ལ་དྲག་རྒོལ་བྱེད་སྲིད་རེད། དེ་བར་དུ་ལ་ཁོ་རང་ཚོ་གིས་དྲག་རྒོལ་མ་བྱས་བར་དུ་ལ་ཨི་རན་གྱིས་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་མི་བྱེད་ཡ་ཟེར་རྒྱུ་འདི་ཡིན་ཟེར་ཡ་ཡོད་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ག་རེ་ལ་གོ་དོན་འདུག་ཟེར་དུས་ཙམ་པ། ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཁོ་ཨི་རན་ལ་དམིགས་བསལ་གྱི་དྲག་རྒོལ་བྱེད་བསྡད་པ་ཅིག་དེ་འདྲ་ཅིག་ཆགས་ཀྱི་མེད་པའི་རེད་དེ། ཡིན་པ་ཡིན་ན་ད་ཕ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་མང་པོ་ཅིག་ཡོད་ཟེར་དུས། དམག་སྒར་མང་པོ་དེ་ཚོ་ནི་ཨ་མི་རི་ཀ་གིས་བེད་སྤྱོད་བཏང་ནས་དེའི་གི་ཐོག་ནས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱིས་ཕར་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་ཡིན་པ་བཤད་བསྡད་པ་རེད་དེ་ཤག་དེ་ཡིན་ཙང་པ་ཨི་རན་གྱིས་བཤད་རྒྱུ་དེ། ཨ་ནི་ཅིག་དེ་རིང་ནས་བཟུང་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གིས་ཁོ་རང་ཚོ་གི་ས་ཆ་གི་བདག་དབང་འདི་ཨ་མི་རི་ཀ་གི་དམག་སྒར་དེ་ཚོ་གི་ཐོག་ལ་བེད་སྤྱོད་གཏོང་ནས། དེ་ནས་ཨ་མི་རི་ཀ་གིས་ཁོ་རང་ཚོ་གི་ས་ཆ་དམག་སྒར་དེ་ཚོ་བེད་སྤྱོད་གཏོང་ནས་ཚུར་དྲག་རྒོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་དེ་བཞིན་གྱི་ཅིག་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ། རྡོག་རྡོག་བཤད་པ་ཡིན་ན་ད་ཨ་མི་རི་ཀ་གིས་ཨ་ནི་དྲག་རྒོལ་མི་བྱེད་རྒྱུ་ལ་ཉེན་བརྡ་ཡིན་ན་ཡང་ན་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་རྒྱུ་མཚན་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་དེ་ཤག་དེའི་དང་མཉམ་དུ་ཨི་རན་སྲིད་འཛིན་དེ་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ལ་དམིགས་བསལ་གྱི་ཨི་རན་གྱི་ངོས་ནས་ཅིག་བདག་འཛིན་གང་ཡང་མེད་ཚུལ། དེ་འདྲ་གི་སྐད་ཆ་བཤད་རྒྱུ་ཡིན་པ་ཡིན་ནའི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ལ་ཨི་རན་གྱིས་བདག་འཛིན་བྱེད་རྒྱུ་དེ་ཨ་ནི་ཅིག་དུས་ནམ་ཡང་མཚམས་མེད་པ་མུ་མཐུད་ནས་བྱེད་ཀྱི་རེད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་ད་རྩ་བའི་ཆ་ནས་དམག་འཁྲུག་ཅིག་བརྒྱབ་པ་ཡིན་ན་དེ་ལ་ཨ་ནི་ཅིག་གྱོང་ཆེན་པོ་ཅིག་ཕྱོགས་གང་ཡིན་ན་རག་བསྡད་པ་དེ་ད་བཤད་མི་དགོས་ཀྱི་རེད། ད་དམག་འཁྲུག་བརྒྱབ་ནས་དེ་རྒྱལ་ཁ་ཟེར་རྒྱུ་དེ་ད་ཁ་ཙམ་རེད་མ་གཏོགས་པའི་གི་དོན་ཐོག་ལས་ད་རྒྱལ་ཁ་མེད་པ་ཕྱོགས་གང་ས་ག་ལ་ཨ་ནི་ཅིག་ཕམ་ཁ་ཆེན་པོ་ཅིག་རང་བཞིན་གྱི་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙང་མ་ད་ད་ལྟ་བར་དུ་ཁོ་རང་ཚོ་གསུམ་བར་ལ་དམག་འཁྲུག་བརྒྱབ་ནས་ཨ་ནི་མི་གི་ཚེ་སྲོག་ག་ཚོད་ཅིག་ཤོར་ཡོད་རེད། ཨ་ནི་དེ་བཞིན་གྱི་ད་མཚོན་ཆ་དེ་འདྲ་མང་པོ་ཅིག་བརྒྱབ་ནས་དེ་ལ་འགྲོ་སོང་ག་ཚོད་ཅིག་སོང་ཡོད་རེད། ད་འགྲོ་སོང་དེ་ཚོ་རིགས་དེ་ཨ་ནི་རང་རང་སོ་སོ་གི་རྒྱལ་ཁབ་ཀྱི་མི་མང་དེ་ཚོ་གི་ཆེད་དུ་ཡང་ན་རྒྱལ་ཁབ་ཀྱི་འཛུགས་སྐྲུན་དང་ལས་གཞི་ ཡར་རྒྱས་ཀྱི་ཆེད་དུ་ལ་བེད་སྤྱོད་གཏོང་བ་ཡིན་ན་དགེ་མཚན་ག་ཚད་ཐེབས་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་རིགས་ཀྱི་ཧ་ལས་པ་གི་གྱོང་ཆེན་པོ་ཅིག་ཡོད་ནི་རེད། དམག་འཁྲུག་མ་བརྒྱབ་ན་མི་རྒྱལ་མི་རྒྱབ་ཚར་བ་ཡིན་ན་དམག་འཁྲུག་ཟེར་གྱི་དེ་ནང་ལོགས་ལ་ད་དགེ་མཚན་ཆེ་རྒྱུ་ཟེར་ནས་ཁ་རོག་བཤད་སྡོད་ཀྱི་དེ། ད་ཆི་ཟེར་གི་རུ་ཅིག་འགན་སྲུང་ནག་ཉེས་འགན་སྲུང་བྱེད་ཡག་གི་ཆེད་དུ་འདྲ་ཅིག་རེད་མ་གཏོགས་པའི་དོན་རྡོག་རྡོག་ལ་ད་ཕྱོགས་གང་ཅིག་ཐོག་ལ་ཨ་ནི་དམག་འཁྲུག་རྒྱབ་པ་ཡིན་ན་ཁེ་བཟང་མེད་བསྡད་པ་དེ། ཁེ་བཟང་མེད་པ་མ་ཟད་པའི་གི་རང་བཞིན་གྱི་ཅིག་གྱོང་ཆེན་པོ་ཅིག་རེད་བསྡད་པའི་གི་གནས་སྟངས་ཟེར་གི་རེད་བ། དེ་འདྲ་ཅིག་རེད། ལྷག་པར་དུ་མི་གི་ཚེ་སྲོག་ཤོར་ཙང་ད་མི་གི་ཚེ་སྲོག་ལས་རིན་ཐང་ཆེ་ས་ཅིག་འཛམ་བུ་གླིང་ན་ཡོད་མ་རེད་ཟེར་ན་གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་འདྲ་གི་རིན་ཐང་ཆེ་པོ་ཅིག་གཙོ་བོ་དེ་དམག་འཁྲུག་རྒྱག་འོ་ན་ད་དེའི་གི་རང་བཞིན་གྱི་ཉེན་ཁ་ཆགས་འགྲོ་ལེ་མ་རེད། དེ་འདྲ་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད། ཕྱོགས་གཅིག་ནས་བཤད་ན་ད་དེ་འདྲ་ཞིག་ལབ་རྒྱུ་དེ་ཨ་ནི་ཅིག་དམག་འཁྲུག་གི་ཉེན་ཁ་དེ་འདྲ་རེད་ནི་དུས་ཅིག་དེ་འདྲའི་ད་ཕར་ཞི་འཇགས་འདྲ་སོང་བ་ཡིན་ན་ཕྱོགས་གང་ཅིག་ཐོག་ལ་དགེ་མཚན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཁོ་རང་ཚོ་བཤད་པ་ནང་བཞིན་གི་ད་མངའ་ཁུལ་བར་ནང་ལ་དམག་འཁྲུག་རྒྱ་ཆེ་མི་ཡོང་ཇེ་ཆེ་མི་འགྲོ་བའི་ཆེད་དུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད། ཡིན་པ་ཡིན་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་མང་པོ་ཅིག་གིས་བཤད་རྒྱུ་དེ་ཨི་རན་གྱི་ནུས་པ་ཞན་དུ་འགྲོ་ནས་དེའི་གི་རྒྱུ་མཚན་བརྟེན་ནས་ད་དེ་འདྲ་ཡོང་གི་ཡོད་རེད་ཟེར་ཡ་གི་དེ་འདྲ་བཤད་བསྡད་མཁན་གྱི་རིགས་གཉིས་འདྲ་ཅིག་རང་བཞིན་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་མ་ད་རིགས་དེ་གཉིས་ལ་འབྲེལ་བའི་གི་དམིགས་བསལ་གྱི་གནད་དོན་གྱི་ཐོག་ནས་བཤད་པ་ཡིན་ན། ད་ཨི་རན་གྱི་ནུས་པ་མེད་འགྲོ་རྒྱུ་བཤད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཧ་ཅང་གི་དེ་དང་འབྲེལ་བའི་གི་སྐྱོན་བརྗོད་དང་མཐོང་ཆུང་སྐད་ཆ་དྲང་པོ་བཤད་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་ད་དེ་ལ་ཨ་ནི་ཅིག་ཨི་རན་གྱིས་ཡིན་ན་ཕར་ལས་དེ་འདྲའི་མ་ཡིན་ཚུལ་དེ་ལོག་འགྲེལ་ཡིན་ཚུལ་འགྲེལ་བཤད་ཆེན་པོ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ད་ཌོ་ནལ་ཁྲམ་གྱིས་ད་རེས་ཀྱི་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་ལ་དྲག་རྒོལ་མི་བྱེད་རྒྱུ་དང་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་དགོངས་སེལ་ཞུས་པ་དེ་ལ་ཁོ་གི་འགྲེལ་བརྗོད་ག་རེ་བྱས་ཡོད་ཟེར་ཚེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ད་དེའི་རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཧ་ལས་པ་གི་ཅི་ཟེར་དགོས་ཀྱི་ཨི་རན་དེ་ལ་གཏོར་རྒོལ་ཚབས་ཆེན་གཏོང་བའི་གི་དེའི་གི་མཇུག་འབྲས་གོང་ནས་ཁོ་རང་ཚོ་ལ་ཨ་ནི་ཅིག་རང་བཞིན་གྱི་དེ་འདྲ་གི་ལམ་ཁ་ནང་ལོགས་ལ་མ་འགྲོ་རང་འགྲོ་གི་གདམ་ཁ་ཅིག་མ་གཏོགས་གཞན་པ་མེད་ཚུལ། ཨ་ནི་དེ་འདྲ་ཡིན་ན་ཨི་རན་གྱི་ལོ་རྒྱུས་སྟོང་ཕྲག་མང་པོ་ནང་ལོགས་ནས་ཆེས་ཐོག་མ་གི་གནད་དོན་ཅིག་ཡིན་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་ཙམ་པ་ད་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་དབང་སྒྱུར་བྱེད་ཐབས་འདི་ཚོ་གི་ཐོག་ལ་ཨ་ནི་ཅིག་མཐོང་ཆུང་ཁྱད་གསོད་བྱས་བསྡད་པ་དེ། ལོ་ངོ་སྟོང་ཕྲག་མང་པོ་ནང་ལོགས་ལོ་ངོ་སྟོང་ཕྲག་ནང་ཟེར་གི་འདུག་ཧ། ལོ་ངོ་སྟོང་ཕྲག་ནང་ལོགས་དེ་འདྲ་བྱས་བསྡད་པ་དེ་ད། ཨ་ནི་ཅིག་ད་རེས་ཨ་ནི་ཁོ་རང་ཚོ་གི་ཕམ་ཁ་ཐོག་མ་ཅིག་ཁུར་བའི་གི་གནད་དོན་དེ་འདྲ་དང་ཨ་ནི་ཅིག་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་ལ་རང་བཞིན་གྱི་མགོ་བཏགས་པའི་གི་ཨ་ནི་ཅིག་རང་བཞིན་གྱི་ཕམ་ཁ་ཆེན་པོ་ཅིག་ཁོ་རང་ཚོ་ལ་ཡིན་པ། དེའི་ཁོ་རང་གི་འགྲེལ་བརྗོད་ཅིག་བྱས་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཕ་ནི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཌོ་ནལ་ཁྲམ་ཁོ་རང་ལ་དཔེ་མི་སྲིད་གི་ཅིག་ཐུགས་རྗེ་ལེགས་འབུལ་ཞུས་ཟེར། ཨ་ནི་ཁོ་རང་གི་ཡིན་ན་དེ་ལ་དགའ་བསུ་ཡོད་ཟེར་དེ་འདྲ་ཅིག་ལབ་ཡིན་ཟེར་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་དང་མཉམ་དུ་ལ་ཨི་རན་གི་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་མི་བྱེད་རྒྱུ་དང་ཨ་ནི་དགོངས་སེལ་ཞུ་རྒྱུ་དེ་འདྲ་ཡིན་ན། ཨ་ནི་རང་བཞིན་གྱི་ཅིག་ཨི་རན་དང་ཕམ་ཁ་ཆེན་པོ་ཅིག་ཡིན་པ། དེ་འདྲ་ཡིན་ན་ད་ཨི་རན་དང་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནས་ཨ་ནི་ཅིག་ཕམ་ཁ་མྱོང་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ལ་རང་བཞིན་གྱི་ངོས་འཛིན་ཆོག་གི་རེད་ཟེར་ཡོད་ཀྱི་རེད་བ། ད་གང་ལྟར་དེ་འདྲ་གི་ཁོ་རང་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨ་ནི་ཅིག་བར་མཚམས་མེད་པའི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་པའི་འདི་གི་མཇུག་འབྲས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཁོ་རང་གིས་འགྲེལ་བརྗོད་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་རག་ཆི་ལབ་ཡ་ཁོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་རེས་ཀྱི་ཨི་རན་སྲིད་འཛིན་གྱི་ད་ཁ་སང་དེ་རེད་སྐད་ཆ་བཤད་རྒྱུ་དེ། ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཐོག་ལ་དྲག་རྒོལ་མི་བྱེད་ཡོད་དང་དེ་བཞིན་ཁོ་རང་ཚོ་ལ་དགོངས་སེལ་ཞུ་རྒྱུ་དེ། ཨ་ནི་ཅིག་ཨི་རན་གྱི་ཅི་ཟེར་གི་རེད་གོ་ནུས་པ་ཉམས་འགྲོ་རྒྱུ་དང་དེ་འདྲ་གི་གནད་དོན། ད་ལྟ་ཌོ་ནལ་ཁྲམ་གྱིས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་མ་ཡིན་པ་འདི་ཚོ་རེད་དེ། ཨ་ནི་ཅིག་རྦད་དེ་ཁོ་རང་ལོག་འགྲེལ་དང་ལོག་བཤད་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བཞག་དེ་དང་མཉམ་དུ་ཆབ་སྲིད་ཨ་ནི་ཅིག་ཨི་རན་གྱི་དེ་འདྲ་གི་ཅིག་མངའ་ཁུལ་གྱི་དམག་འཁྲུག་རྒྱ་སྐྱེད་མི་འགྲོ་ཡ་ཆེད་དུ་ཁོ་རང་ཚོ་གིས་དེ་འདྲ་བྱས་པ་ཡིན་ན་ཀྱང་ཨ་ནི་ཅིག་མུ་མཐུད་ནས་ཨ་མི་རི་ཀ་གིས་དེ་ཚོ་བེད་སྤྱོད་གཏོང་ནས་བརྒྱབ་པ་ཡིན་ན། ཨ་ནི་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་ལ་ཨ་ནི་ཅིག་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་མཉམ་དུ་ལས་ཨི་རན་གྱི་འཐབ་རྒོལ་བྱེད་རྒྱུ་ལ་མུ་མཐུད་ནས་ཁོ་རང་ཚོ་གྲ་སྒྲིག་ཆ་ཚང་ཡོད་པ་མ་ཟད་པའི་གི་ནུས་པ་དེ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨི་རན་གྱི་ཕྱི་སྲིད་བློན་ཆེན་འདི་གིས་ཅི་ལབ་འདུག་ཟེར་ཙམ་པ་ད་ཉི་མ་ཁ་ཤས་ཉི་མ་ཁ་ཤས་ཟེར་ན་ད་བདུན་ཕྲག་གཅིག་ཙམ་འགྲོ་ནོ་ལ་མ་རེད། དེའི་ནང་ལོགས་ལ་ཡིན་ན་ད་བདུན་ཕྲག་གཅིག་ལྷག་ཙམ་དེ་རིང་ཉི་མ་བརྒྱད་པ་དེ་འགྲོ་བསྡད་པ་བཤད་ནི་རེད་བ། ད་དེའི་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་གིས་ད་ལྟ་བར་དུ་བརྩིས་པ་ཡིན་ན། སྒོར་མོ་གི་ཐོག་ནས་ཨ་ནི་ཅིག་རིན་ཐང་དང་མཚོན་ཆ་དང་དེ་འདྲ་གི་ཐོག་ནས་བཤད་ན། ཨ་སྒོར་ཐེར་འབུམ་100་ལྷག་ཙམ་དེ་འདྲ་གི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་བེད་མེད་བྱས་པ་མ་ཟད་པའི་གི་དེ་བཞིན་གྱི་ཨ་མི་རི་ཀ་གི་ད་དམག་མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་གི་ཤོར་ཡོད་ཚུལ་གང་ལྟར་ཁོ་རང་གིས་འགྲེལ་བརྗོད་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ། ཨི་རན་གྱི་དེ་འདྲའི་ལོ་རྒྱུས་དེ་ཆེད་མངགས་ཕི་ནང་ལས་ དམག་འཁྲུག་རྒྱ་སྐྱེད་མི་འགྲོ་ཡ་སྤྱི་ཡོངས་ནས་བདེ་འཇགས་ཡོང་བ་གི་ཆེད་དུ་ཡིན་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་པ་ནང་བཞིན་གྱི་རང་གི་ནུས་པ་ཉམས་རུ་འགྲོ་རྒྱུ་དང་ཁ་གཏད་མི་ཆོད་ཡ་གི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་རྩ་བ་ཉིད་ནས་མ་ཡིན་ཚུལ། ཆབ་སྲིད་དེ་འདྲ་རེད་བསམ་ནས་མུ་མཐུད་ནས་ཨི་རན་གྱི་ཐོག་ལ་ཨ་ནི་ཅིག་ཉེན་བརྡ་སྡིགས་སྐུལ་དམག་འཁྲུག་ཡང་ན་མུ་མཐུད་ནས་དྲག་རྒོལ་བྱས་པ་ཡིན་ན་དེ་བཞིན་གྱི་ཨི་རན་གྱི་ཕར་རྒྱབ་ལ་མུ་མཐུད་ནས་ཨ་ནི་ཅིག་གྲ་སྒྲིག་དང་ཁོ་རང་ཚོ་ལ་ནུས་པ་ཆ་ཚང་ཡོད་ཚུལ་གྱི་གང་ལྟར་དེ་འདྲ་སྐད་ཆ་རིགས་མི་འདྲ་བ་གཉིས་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་རྒྱས་ཤོས་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།